རྒྱས་སྐུ་ཁམས་བཟང་། ལྷན་རྒྱས་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ང་རང་ཚོ་བོད་པའི་ལོ་གསར་སླེབས་འགྲོ་འདུག་བ། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལོ་ཏན་ཏན་ཨ་ནི་ཐུགས་བྲེལ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ར། ཅིག་ནང་གཙང་མ་བཟོ་ཡ་རེད། ད་ག་ནང་བཞིན་གྱི་ལོ་གསར་གྱི་ཞབས་ཟས་བཀྲ་གནང་ཡ་ད་དེ་འདྲ་བྱས་བྱས་ཏན་ཏན་ཐུགས་བྲེལ་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཚོ་བོད་པའི་གི་ཁ་རྒྱུན་ལ་ག་རེ་ཟ། ལོ་གསར་མ་རེད་ལས་གསར་རེད་ཟེར་བྱས་ད་ནམ་རྒྱུན་གཙང་མ་མ་བཟོ་ཡ་དེ་འདྲས་ད་དེ་རིང་གཙང་མ་བཟོ་དགོས་ཀྱི་རེད། ཁང་པའི་སྟེང་ཤོད་བར་གསུམ་ད། བྱས་ཙང་འདི་འདྲས་ཡིན་དུས་ཙམ་པ་ཏན་ཏན་ཐུགས་བྲེལ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་རིང་ང་དང་ནང་གི་ཨ་མ་གུང་སེང་རེད་ཤག་ར། བྱས་ཙང་འདི་འདྲས་ཡིན་དུས་ང་རང་གཉིས་ལས་ནང་གཙང་མ་ཞིག་བཟོ་དགོས་བསམ་སོང་། དེ་ནས་ནང་ས་གདན་དེ་ཅིག་བཀྲུས། དེའི་རྗེས་ལ་ཡ་ད་ལྟ་ཁང་པའི་རྒྱབ་དང་མདུན་ལ་རྩྭ་དེ་ཚོ་ཨོ་སི་སྐྱེས་བསྡད་ཤག་ར། བྱས་ཙང་འདི་འདྲས་ཡིན་དུས་རྩྭ་དེ་ཅིག་ཕར་བྲེག་དགོས་བསམ་སོང་། གཞི་རྩའི་དེ་རིང་ཡང་གནམ་གཤིས་དེ་ཚ་བ་འདུག་ང་ཚོ་དེ་ལ་ཡ་36་སླེབས་ཀྱི་འདུག་དེ་ཟེར་དུས་ཙམ་པ་ད་ཞོགས་ཀས་རིང་ག་ལས། ནང་གཙང་མ་བཟོས། གདན་དེ་གཅིག་ས་གདན་དེ་གཅིག་བཀྲུས། འདི་ནས། ཉིན་གུང་རྒྱབ་ནས་གནམ་གཤིས་དེ་ས་སེར་འགྲོ་གི་ར། འདི་འདྲ་ཞུ་དུས་ཙམ་པ་ཨ་ནི། ཁང་པའི་རྒྱབ་མདུན་གཉིས་ཀྱི་རྩྭ་དེ་གཅིག་བྲེག་དགོས་བསམ་སོང་། རྣམ་པ་ཚོ་གཟིགས་ད་དེ། ནང་རྒྱབ་ལོགས་ཀྱི་ཁང་པའི་རྒྱབ་ཀྱི་རྩྭ་དེ་དེ་འདྲའི་རིང་པོ་སྐྱེས་བསྡད་ཤག་གཟིགས་ད། ད་དེ་དངོས་གནས། ད་འདི་ནས་ཕར་ཏོག་ཙམ་དྲག་གི་འདུག་ར། ཨ་ནི་ཡང་འདི་ནས་ཕར་བྱས་འགྲོ་ན། ད་ལྟ་དེ། འདི་ནས་ཕར་མི་འགྲོ་གི་ཡོད་མ་རེད་ཤག་ར། དཔེ། རྩྭ་ཞེ་པོ་སྐྱེས་བསྡད་ཤག་དཔེ། ད་དངོས་གནས་རྩྭ་དེ་ཁ་སང་བདུན་ཕྲག་གཉིས་སྔོན་ལ་ཅིག་གཏུབ་ཚར་ཟིན་ད། ད་ལྟའི་སྐྱེས་བསྡད་འདུག་ད་རྩྭ་སྐྱེ་གི་དངུལ་སྐྱེ་རོགས་བྱས་ན་ག་འདྲ་ཡག་པོ། དེ་ནི་སྐྱེ་གི་མ་རེད་བ། ད་མོ་གོ་དེ་ནི་མགྱོགས་པོ་ཞིག་སྐྱེ་གི་འདུག་ཡང་སེ་ཡང་སེ་གཏུབ་དགོས་དུས་ལས་ཀ་ཐོལ་པ་རེད་ཤག་དེ། ད་ནང་ཕྱི་ལོགས་ལ་ཡ་ད་ལྟ་དེ་ཞོ་གཡས་གཡོན་གཉིས་ལ་ཡ་སྤང་ཡོད་རེད་བ། ཨ་ནི་དེ་རྩྭ་ད་རིང་པོ་ཞེ་པོ་སྐྱེས་ཤག་དཔེ། རྩྭ་རིང་དྲགས་བྱས་དཔེ་བདག་པོ་ཁྱོན་ནས་མེད་པའི་བཟོ་ཆགས་བསྡད་ཤག་ད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེ་ཅིག་གཏུབ་དགོས་འདུག་ཨ་ནི་ཚུར་ཕྱོགས་ངོས་དེ་ཡང་ཁ་སང་ངའི་ཁྱིམ་མཚེས་ཕར་ཕྱོགས་ངོས་དེ་ཁྱིམ་མཚེས་ཤོད་རེད། ཁོང་ཚོས་གཏུབ་འདུག་བ། མི་ཡག་པོ་ཞེ་པོ་ཅིག་ད་ཡིན་ནའི་སྤང་གང་ཚ་ལོ་ཉི་མས་ཚིག་བྱས་པས་གུ་རི་འདྲ་ཆགས་བསྡད་ཤག་ད། ཨ་ནི་རྣམ་པ་ཚོ་དེ་ཤིང་སྡོང་ཞིག་གཟིགས་ཀྱི་འདུག་བ། དེ་ཤིང་སྡོང་ཆེན་པོ་ཞིག་འདུག་བ། ད་དེ་ཐོག་མར་ང་ཚོ་དེ་སླེབས་དུས་ཙམ་པ་ཆུང་ཆུང་ཞིག་མ་ཞིག་མི་འདུག་ར། ད་དེ་གི་ཆེན་པོ་ཆགས་ཤག་ད་དཔེ་དེ་ཆེན་པོ་དེ་གི་ཆགས་པའི་སེམས་ནང་ལོགས་ལ་ཚོར་སྣང་སླེབས་མ་སོང་ར། ད་ཡིན་ནའི་ཤིང་སྡོང་དེ་དཀའ་ངལ་ཅིག་ག་རེ་འདུག་ཟེར་ན། ད་ལྟ་དེ་གཟིགས་དུས་དེ་ངའི་ནང་ལ་ཡ་ཆུ་ཡོང་སའི་གི་དེ་རེད་བ། ཆུ་ཀ་ལ་ཆགས་ཀྱི་ཡོད་རེད། ཨ་ནི་འདིའི་ནང་གཙོ་བོ་འདི་ནང་ག་རེ་ཟེར་ན། ཆུ་ཀ་ལ་འདིའི་ནང་ལོགས་ལ་ཆུ་ག་ཚོད་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་མེད་ལྟ་སའི་གི་འཕྲུལ་ཆས་དེ་བསྡད་ཡོད་རེད་ཁོང་ཚོ། བྱས་ཙང་འདི་ཡིན་དུས་ཙམ་པ་འདི་ཁ་སང་ཤིང་སྡོང་འདི་བས་དེ་ཐུག་བྱས་ཨ་ནི་ཆུ་ཀ་ལ་འདི་བཅག་འགྲོ་བཅག་འགྲོ་བྱེད་བས། སྐབས་དེ་དུས་ཙམ་པ་ངས་ཁོང་ཚོ་ད་ལྟ་སིད་ནི་གི་ད་ལྟ་ཆུ་ལྟ་རྟོག་བྱེད་མཁན་གྱི་ལས་ཁུངས་དེ་ཁ་པར་བཏང་ཡིན་པ། ཁོང་ཚོས་ག་རེ་ཟེར་འདུག་ཟེར་ན། འདི་ངའི་རེ་བ་ག་རེ་བརྒྱབ་ཟེར་ན། འདི་ཚུར་སྤོ་རོགས་བྱས་ན་བསམ་སོང་། ས་ཆ་འདི་ངོ་ཅོག་ཅིག་ཚུར་སྤོས་ན་བསམ་སོང་། ཁོང་ཚོས་འདི་ང་ཚོའི་ལག་པ་ཕྲེང་མ་རེད། འདི་ཤིང་སྡོང་གི་འབྲེལ་བ་འདི་ནི་གྲོང་སྡེ་ལྷན་ཁང་ལག་པ་རེད། ང་ཚོ་འདི་སྤོ་ཐུབ་མ་རེད་ཟེར། ད་གྲོང་སྡེ་ལྷན་ཁང་ཀའུན་སིལ་རེད་བ། ཨ་ནི་གྲོང་སྡེ་ལྷན་ཁང་ལབ་དུས་ཙམ་པ་ཁོང་ཚོས་ཤིང་སྡོང་འདི་ཡོང་གི་མ་རེད་ཟེར་གི་འདུག་བ། ད་བྱས་ཙང་ད་ངས་ཤིང་སྡོང་སྤྱིར་བཏང་ད་ཤིང་སྡོང་འདི་གཏུབ་པ་ཡིན་ན་མ་འགྲིག་ཡོད་མ། ག་ཅི་ཟེར་འདི་ས་ཆ་འདི་ཤིང་སྡོང་འདི་ང་བསྡད་སའི་གི་ས་ཆའི་ནང་ལ་ཡོད་རེད་བ། བྱས་ཙང་གཏུབ་ན་འགྲིག་གི་ཡོད་རེད། ཡིན་ནའི་ད་ཤིང་སྡོང་གཏུབ་ན་ཕངས་ཡ་རེད་དོ། བྱས་ཙང་ཁ་སང་ངས་ཤིང་སྡོང་འདི་ནི་མར་ཞོ་བརྒྱབ་བྱས་གཏུབ་ཡིན་པ། ཟླ་བ་གཅིག་གོང་ལ་ཡ་ཞོ་བརྒྱབ་བྱས་ར། གཏུབ་བྱས་དེ་ཉིད་མ་ཐུག་ཡ་བཟོས་ཡིན་པ། ད་ཡིན་ནའི་ད་ལྟ་འདི་རྒྱབ་ལོགས་འདི་ནས་ཡང་ཏིས་ཅིག་ཐུག་འགྲོ་ཐུག་འགྲོ་བྱེད་ཀྱི་འདུག་ད་འདི་ཅིག་ཡང་ཞོ་རྒྱག་དགོས་བྱས་ས་རེད། ཤེས་མི་ཤེས། ད་ཐབས་ཤེས་འདི་མེད་ཤེས་མི་འདུག་ཆུ་ཀ་ལ་ནི་ཚུར་སྤུག་མ་རེད་ཟེར་གྱི་འདུག་ར། ཤིང་སྡོང་གཏུབ་ན་ནི་ཕངས་ཡ་རེད་ཤག་བྱས་ཙང་དེ་ཡིན་དུས་ཙམ་པ་ད་ཞོ་ར་རྒྱབ་བྱས་འདུག་བསྡད་ཡ་ཡིན་ཟེར་ད། ད་དེ་རིང་ནང་གི་ས་གདན་དེ་ཅིག་བཀྲུས་ར། ས་གདན། དེ་ནས་ས་གདན་གཞན་པ་ད་ལྟ་བོད་ཀྱི་མཐུན་སྡེ་བསྡད་ས་གི་ཡང་དེ་ལ་ས་གདན་གཅིག་ཡོད་དེ། འོ་ད་ས་གདན་འདི་གཉིས་ཅིག་བཀྲུས་བཞག་དགོས་དྲན་སོང་། ད་འདི་མ་བཀྲུས་ན་ལོ་གཉིས་གསུམ་ཞིག་འགྲོ་སོང་། ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་ད་ལྟ་ཝུ་ལི་སི་བ་ནས་གདན་བཀྲུ་ཡ་དང་གཡར་ཡ་ཡོད་རེད་བ། ད་དེ་རིང་ཁ་སང་གཡར་ཡ་མི་འདུག་བ། བྱས་ཙང་ཁ་སང་ངས་གདན་བཀྲུ་ཡ་གི་འཕྲུལ་ཆས་ཤིག་ཉོས་ཡིན་པ་དེ། ད་དེ་འདི་ནང་ལོགས་ཆུ་སོ་སོས་བླུགས། ཨ་ནི་གློག་མཐུད་བྱེད་དགོས་འདུག་བ། བྱས་ཙང་ད་དེ་ཨ་ནི་དེ་ག་ས་ཉོ་དུས་ཙམ་པ་ལོ་གསུམ་གྱི་འགན་ལེན་ཡོད་རེད་ཁོང་ཚོས་དེ། ཨ་ནི་ལོ་གསུམ་ནང་ལོགས་ལ་ད་བེད་སྤྱོད་བྱས། ཨ་ནི་འདོད་པ་ཁེངས་འཕྲོ་བརླག་མ་འགྲོ་ན་སྣང་དག་ཡོད་མ་རེད། ཉར་བསྡད་འགྲིག་ར། གལ་སྲིད་འདོད་པ་མ་ཁེངས་པ་དང་འཕྲོ་བརླག་འགྲོ་བ་ཡིན་ན་ཁོང་ཚོ་ཕར་སློག་པ་ཡིན་ན་དེ་རྙོག་དྲ་གང་ཡང་ཡོད་མ་རེད། ཁོ་སྟབས་བདེ་པོ་ཞེ་དྲག་ཡོད་རེད། བྱས་ཙང་ད་ད་རེས་ཨ་ནི་ཐེངས་མ་དང་པོ་བེད་སྤྱོད་བྱེད་དགོས་ར། ཨ་ནི་ཁ་ཅིག་ཕྱེ་ར། ག་འདྲ་ག་འདྲ་མེད་ཅིག་སྟེ་རྣམ་པ་ཚོ་ཅིག་གཟིགས། ངས་བསྟན་གོ། ད་འདི་ལག་པ་བཞུ་ཡ་དེ་རེད་ད། ཨོ་ཁེ། ཨོ། སྟར་གུ་ཆུ་ད་འདི་ཇུ་གོ་ཨོ་སུ་ས་ཀ། ད་འདི་ཕྱི་གསལ་དུ་ད་བས་འདི་ནང་ལོགས་ལ་ཁོང་ཚོས་ཡར་བཏོན་ཡ་ལས་དཀའ་ལས་ར་ཞིག་འདུག་ཟེར། ད་འདི་གོ་སོ། ད་འདི་ག་རེ་གོང་ཡིན་གོ་སོ་ཅིག་གོ་ཤ་ར་ཚོད་མ་སོང་། དེ་འདྲས་བཏོན་ཡ་དཀའ་ལས་ལ། ད་འདི་ནས་འདི། འདི་དེ་སྒང་ལ་མར་བཙུགས་ཡ་རེད་དོ། འདུག་སེ་ཡིན་ཟེར། འདུག་སེ་རེད་ཤག་ད་ཡིན་ན་འདི་ཟད་ག་ཞིག་འདུག་བ་དེ། དེ་ཟད་ག་ཞིག་འདུག་བ་དེ། ད་འདི་ཟད་ག་གཉིས་འདི་ཚུར་བཀོག་རོ། འདི་མར་བླུགས་བྱས་འདི་མཐུད་ཡ་རེད་ཤག་ཟད་ག་དེ་ནས་བརྒྱབ་པ་རེད་དོ། ད་ལེ་ཉེ་ལས་ཟད་ག་འདི་བྱེད་དགོས་འདུག་ག་ཡ། ད་དང་པོ་དེ་གཅིག་བཀོག་ཟད་ག་དེ། ཟེར་བ། ཨོ་དེ། ཨོ་ཁེ། དོ་ཙི། དེ་ཡང་ལས་སླ་མི་འདུག་ད་སྐུ་མཁྱེན། དེ་འགྲོ་གི་མི་འདུག་ད། ངས་ཀྱི་བཅུ་པའི་སྐོར་རེ་དེ་ཏག་ཏག་དེ་ཡིན་ས་མ་རེད། གཞན་པ་ཞིག་བཏང་རོགས། ད་དེང་གི་བཅུ་པའི་རྒྱ་དུ་ཡོང་གི་འདུག་ད་དེ་ཡོང་བའི་རེ་བ་ཡོད། དེང་གི་དེ་ཁོ་རྒན་གོག་ཆགས་ཡིན་ཟེར། སོ་དེ་ཟུག་མི་འདུག་ཨ་ལས་གང་ཚ་མ་རྒྱབ་ཅིག་ཏིས་ཆེ་ག་བཞག་ཨ་ནི་དེ་ཅིག་རྒྱབ་རོགས། ལུང་དེ་ཨོ་སི་རིང་པོ་འདུག་དེ་རིང་ཚ་བ་ཨོ་སི་འདུག་ད་བས། སྤང་ཅི་དང་ཏུ་བས་ར་ས་མ་ད། ད་གི་ད་གི་ཅིག་ཚ་བ་ཉིན་གུང་རྒྱབ་ནས་ཚ་བ་དེ། ཏིས་མ་ཚ་བ་ཆགས། གནམ་གཤིས་བསིལ་ཕྱིན་སོང་ན་ཨ་ནི། རྒྱབ་དང་མདུན་གྱི་སྤང་དེ་ཅིག་གཏུབ། ལེ་ཉེ་ལི་ཡ། གདན་དེ་ཅིག་སྤྲོད་དེ་གལ་ཆེན་པོ་བྱུང་སོང་། ཡ་ཡ། ད་དེ་འགྲིག་སོང་། དེ་ཆུ་དམ་དེ་རེད་དོ། དེ་ན་ཆུ་ཨ་ནི་གཙང་མ་བླུགས། འདི་དེ་ག་ཡར་ཞིག་དེ། དེ་ག་ཕ་བི་གའི་རྒྱབ་ས་སོང་ད་ག་རོ། ད། དེའི་ནང་ལོགས་ལ་ད་ཆུ་ཚོ་པོ་སླེབས་ཀྱི་རེད་བ། ཆུ་ཚོ་པོ་དེ་ནས་ཁང་པ་ཧ་གོ་གི་འདུག་དེ་བྲིས་བཞག་ཆུ་ཚོ་པོ་དེ་བྱེད་པ་རྒྱག་ད་འདི་རེད་ཤག་ཕལ་ཆེར་འདི་འདུག་སེ་བྱས། འདི་ཚུར་བཏོན། བཏོན་ཚར་སོང་ན་འདིའི་ནང་ལ་ཆུ་ཚོ་པོ་དེ་འདི་ནས་སྤྲོད་ཡ་རེད་དོ། དེ་ཁ་གཅོད་ཞིག་དོ། ཁ་གཅོད་དེ་མར་སྤྲོད། ད་དེ་ད་ལྟ་ཡར་རྒྱབ། ཨ་ནི་ཁོ་རང་འཇགས་ཕར་འདུག་སེ། དེ་ནང་ལ་ཕར་ལྷོད་ལྷོད་ཅིག་བཞག་ཨ་ནི་དེ་ག་ས་དེ། སྐམ་པོ་དེ་འདུག་སེ་ལེན་བཞག་རེད་དོ། ད་ག་རེ་སྟབས་བདེ་པོ་ཞེ་དྲག་འདུག་འདི་ནས་དེ། ད། འདུག་སེ་བྱས། འདི་ནས་འདི་མར་ལེན། དེ། ཨ་ནི་རྒྱབ་པའི་རེད་ཤག་ད་དེ་འདུག་དེ། དེ་འོག་གི་སྐམ་པ་དེ་ལེན་སོང་ན། ཨ་ནི་ཆུ་འགྲོ་ཡ་རེད་དོ། ད་ཡིན་ནའི་དང་པོ་གློག་དང་མཐུད་དགོས་འདུག་ཡ་ད་དང་པོ་ཉིད་ལ་ཡ། འབོལ་གདན་དེ་གཉིས་ཚུར་ཅིག་བཏོན། དེ་འོག་ལ་ཡ་གཙང་མ་ཅིག་བཟོས་རོ། ཨ་ནི་དེ་གཙང་མ་བཟོས་ཚར་སོང་ན་གཞི་ནས་གདན་དེ་ཅིག་བཀྲུས་བཞག་གི་ཡིན། ཡ་ད་གདན་ཚང་མ་ལོ་ཚུར་ཁ་ཤིས་རྗེས། ཨ་ནི་གཙང་མ་ཅིག་བཟོས་རོ། དེ་རྒྱབ་ལོགས་དེ་ལ་ད་ཁ་ཤས་ཡ་ཏིས་གོ་སོང་། ད་དཀའ་ལས་ར་ཞིག་ག་སོང་། ད་དེ་རྒྱབ་ལོགས་དེ་གཙང་མ་བཟོས། གཙང་མ་བཟོས་སོང་ཡ་འདི་ཕར་སྒྲིག་སྒྲིག་ཚར་སོང་གཞི་ནས་གདན་དེ་བཀྲུ་དགོས་ལ། ད་ཨ་མ་དང་བུ་མོ་གཙང་མ་བཟོས་བསྡད་ཤག་དེ། ཨོ་ཡ། གཙང་མ་བཟོས་ཚར་གི་རེད་ཨ་ནི། གཞི་ནས་ཡང་ཕར་སྒྲིག་དགོས་རེད་ད་དེ། ཇུ་གོ་ཨོ་སོ། ཡར་བསྐྱལ་དུས་དང་དེ་གང་ཕྱི་ལོགས་ཚ་བ་ཚ་བྱེད་རོགས། དེ་ཞལ་ལག་བཀྲུ་ཡ་འདི་ཡག་པོ་འདུག་ ད་ཡག་པོ་འཁྲུ་གི་འདུག་གས་དེ། ད་ནང་ལ་ཡ་གང་ཚ་ཨ་ལོ་རྒྱབ་བྱས་བསྡད་ཡོད་དེ། ད་ལོ་གསར་ཟེར་ན་དེ་འདྲས་རེད། ད་ལས་གསར། ལོ་གསར་མ་རེད། ལས་གསར་རེད། ཡ་ད་བོད་གདན་གང་ཚ་ལོ་མར་བཤིག་ཡར་སྒར། དེ་རྒྱབ་ལོགས་གང་ཚ་གཙང་མ་བཟོས། ཆ་ཚང་ཚར་སོང་། ད་ད་ལྟ་གཞི་ནས་གདན་འདི་བཀྲུ་ཡ་ཡིན་ད། གདན་འདི་བཀྲུ་ཡ་ཡིན་ད་ཡིན་ན། དངོས་གནས་བཤད་ན་འདིའི་ནང་ལོགས་ལ་ཡ་ཆུ་མཉམ་དུ་སྲབ་གདན་བཀྲུ་ཡ་ཡི་ཙི་བླུགས་འདུག་ད་ང་སྲབ་གདན་བཀྲུ་ཡ་ཡི་ཙི་ཉོ་ཡ་དྲན་པ་བརྗེད་ཤག་ར། ད་ངས་གོས་ལོག་བཀྲུ་ཡ་ཡི་ཙི་བླུགས་བཞག་ཡིན་པ། ཨ་ནི་འདི་རྗེས་ལ་ཡ་དང་པོ་མ་བཀྲུ་སྔོན་ལ་གདན་རློན་པ་ཁྱུག་བཟོ་དགོས་འདུག་རོབ་རློན་པ་བཟོས། རློན་པ་བཟོས་ཚར་སོང་། གཞི་ནས་ཁྲུས་སྒོ་ཁྲུས་ཆས་དེ་བཏང་ན་གདན་ཡག་པོ་དག་གི་རེད། ཨ་ཡ། ཨོ་ད་ད་ལྟ་ཐེངས་མ་གཅིག་བཏང་ཚར་བ་ཡིན་པ། ཆུ་དེ་རྫོགས་སོང་། ཨ་ནི་ཆུ་རྫོགས་པ་ཚང་མ་འདིའི་ནང་ལོགས་འདུག་སྲིད་ད་དེ། འདིའི་ནང་ལོགས་གདན་རྫོགས་པོ་གི་ད་ཆུ་དེ་གང་ཚ་དེ་ནང་ལོགས་འདུག་ཨ་ནི་ད་ཆུ་དེ་བརྗེ་པོ་བརྒྱབ། ཕ་གི་ན་ཡང་འགྱིག་དམ་ནང་ལོགས་དེ་ལ་ཡང་ཆུ་གསར་པ་བླུགས་རོགས། ད་འདི་ཏོག་ཙམ་ཅིག་གི་ཆུང་ཆུང་རེད་དོ། ཤེས་མ་ཤེས། ཆེན་པོ་ཡིན་ན་ཐེངས་མ་གཅིག་ནང་ལོགས་ལ་ཡ་ཤར་རྒྱག་འདི་བྱས་རོགས། ད་ཆུ་གཅིག་ཡང་སེ་ཡང་སེ་བརྗེ་པོ་རྒྱག་པ་བྱེད་ཀྱི་འདུག་ཡ་ད་གདན་འདི་བཀྲུས་ཚར་སོང་། ད་འདི་གཙང་མ་རབ་ཆགས་སོང་ར། ཐལ་ལ་ནང་ཐལ་ལ་ཞུགས་འདུག་བ། ཐལ་ལ་ཆ་ཚང་ཆུའི་ནང་ལོགས་ཆ་ཚང་ཡང་འཇིབ་བཞག་འདུག་འདི་གཙང་མ་རབ་ཆགས་སོང་ད། ཨོ་ད་གདན་གཞན་པ་དེ་བཀྲུ་ཡ་འགོ་བཙུགས་ཀྱི་ཡིན། ད་གདན་གཞན་པ་དེ་ཆེན་པོ་རབ་ཤོར་ད་དེ། ཨ་ལས་ཡང་དེ། བོད་གདན་དེ་གཉིས་ཆ་ཚང་ཚུར་སྤོ་རོགས། ཡང་གདན་གང་ཚ་ཅིག་བཀྲུ་དགོས་རེད། ད་གདན་འདི་དེ་ཆེ་ཡོད་རེད། ཡ་ད། དངོས་གནས་འཕྲུལ་ཆས་དེ་ཡག་པོ་ཞེ་དྲག་འདུག་རྩེ་གྲ་རེད་ཤག་དཔེ་ཡག་པོ་འདུག་འདི་དངོས་གནས་ཡག་པོ་ཞེ་དྲག་གཙང་མ་བཟོ་གི་འདུག་འདོད་བློ་ཁེངས་པོ་བྱུང་སོང་། ཨོ་ད་དེ་རིང་སྲབ་གདན་དེ་དངོས་གནས་འཕྲུལ་ཆས་དེ་གཙང་མ་ཡག་པོ་བཀྲུ་ཐུབ་སོང་ར། གཙང་མ་ཡག་པོ་ཆགས་སོང་། ཨ་ནི་ད་ག་ནང་བཞིན་ད་སྲབ་གདན་གཞན་པ་དེ་གཙང་མ་ཡག་པོ་ཆགས་སོང་སྟེ། གཙང་ཐིག་རེ་ཆགས་སོང་། ཨོ་ད་ཉིན་གུང་རྒྱབ་ནས་ཨ་ནི་གནམ་གཤིས་ཡག་པོ་ཁ་ས་ཚ་བ་དེ་ཏོག་ཙམ་ཅིག་སི་ད་ཕྱི་ལོགས་ལ་ཉི་མ་ཤར་གྱི་འདི་འདྲ་རེད་དེ། ད་དེ་རིང་ཚ་ཚད་36་ཟེར་རེད་དོ། ཚ་བ་ཏོག་ཙམ་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ད་རྩྭ་འདི་འདྲས་སྐྱེས་བསྡད་ཤག་པས། བེད། དགོང་དག་གནམ་གཤིས་ས་བསིལ་རུ་ཕྱིན་སོང་ན་ཨ་ནི་རྩྭ་དེ་ཅིག་གཏུབ་བཞག་གི་ཡིན། ཡ་ད་སྲབ་གདན་དེ་ཡག་པོ་བཀྲུ་ཐུབ་སོང་། ད་གཙང་མ་ཡག་པོ་ཆགས་སོང་། ད་བློ་བདེ་པོ་ར་སོང་། ད་ཐལ་ལ་ད་གས་ཀུ་ཅི་མེད་བསམ་བསམ་ར་ཕྱིན་རོ། ཨ་ནི་བོད་གདན་དེ་ཕར་ཅིག་བརྒྱབ། ཨ་ཡ། ཡ་ད་དེ་དཀའ་ལས་ཁག་སོང་ད། ཞོགས་ཀས། སྲབ་གདན་གཉིས་དེ་གཙང་མ་ཡག་པོ་བཀྲུས་ཡ་ར་སོང་། ད་དངོས་གནས་འཕྲུལ་ཆས་དེ་ཡག་པོ་ཞེ་དྲག་འདུག་འགྲིག་ཐག་ཆོད་ཤག་ག་ཅི་ཟེར་ན་ང་ཚོ་དེ་ཞུ་ཞུ་ཚོ་པོ་ཡོད་མ་རེད། ཨ་ནི་ཁོས་ཐལ་ལ་ག་རེ་ཡོད་པ་ད་ཚོ་པོ་ཁ་ཚང་མ་ཡར་འཇིབ་བཞག་འདུག་ཡག་པོ་ཞེ་དྲག་འདུག་ཨ་ནི་ད་ཉིན་གུང་རྒྱབ་ནས་གནམ་གཤིས་དེ་བསིལ་ཕྱིན་སོང་ན་ཆུ་ཚོད་5་པ་6་པ་ཙམ་ཅིག་ལ་ཨ་ནི་རྩྭ་དེ་རྒྱབ་མདུན་གཉིས་ཀྱི་རྩྭ་དེ་ཅིག་གཏུབ་བཞག་པ་དྲན་སོང་། ལགས་སོ། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ཁ་སང་གནམ་གཤིས་ཚ་བ་ཞེ་པོ་ཅིག་འདུག་ཨ་ནི་དགོང་དག་ཅིག་ས་བསིལ་གནམ་གཤིས་བསིལ་འགྲོ་རྗེས་ཨ་ནི་རྩྭ་ཅིག་གཏུབ་དགོས་བསམ་སོང་། དགོང་དག་གནམ་གཤིས་བསིལ་ཆགས་ཞིག་མི་འདུག་ཆུ་ཚོད་5་པ་6་པ་ཟིན་ནས་ལས་ད་དུང་རྦད་དེ་ཚ་བ་གིས་རྦད་དེ་ལས་ཀ་བྱེད་ཐུབ་ཡ་དེ་འདྲ་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་རྩྭ་གཏུབ་ཡ་རག་མ་སོང་། ད་དེ་རིང་ཞོགས་ཀས་ཨ་ནི་གནམ་གཤིས་དེ་བསིལ་པོ་ཞེ་དྲག་ཆགས་ཤག་ད་ དང་པོ་མཚན་ལ་ཡ་ཆར་པ་ཏིག་ཙམ་བབས་སོང་། ཨ་ནི་ད་ད་ལྟ་གནམ་གཤིས་བསིལ་པོ་ཆགས་ཤག་བྱས་ཙང་དེ་ཡིན་དུས་ཙམ་པ་ད་ད་ལྟ་རྩྭ་དེ་གཏུབ་བཞག་པ་དྲན་སོང་། ཡང་ད་ལྟ་མ་གཏུབ་ན་དགོང་དག་ཡང་ཆར་པ་རྒྱག་ཡག་གི་ཉེན་ཁ་ཆེན་པོ་འདུག་ད་ལྟ། བྱས་ཙང་དེ་ཡིན་དུས་ཙམ་པ་ད་ད་ལྟ་རྩྭ་དེ་གཏུབ་བཞག་པ་དྲན་སོང་། ཡང་ད་དེ་རྩྭ་གཏུབ་ཡག་གི་གྲ་སྒྲིག་ཨང་གསར་བྱེད། རྩྭ་བླུགས་ས་བྱེད། རྩྭ་གཏུབ་ཡག་གི་འཕྲུལ་ཆས་བྱེད། ད་དེ་རྩྭ་དེ་ཞིག་གཏུབ་བཞག་པ་དྲན་སོང་། ད་རྩྭ་དེ་ག་རོ་སྐྱེས་ཤག་པས། རྩྭ་ཧང་སང་ཡག་རེད་ཤག་སྲིད་པ་དེ། རྩྭ་ཞེ་དྲག་སྐྱེས་རེད་ཤག་པས། བདག་པོ་ཁྱོན་ནས་མེད་པ་འདྲ་བོ། འདི་ལ་ཡ་རྩྭ་མགྱོགས་པོ་ཞིག་སྐྱེ་གི་འདུག་འདི་ག་རེ་ཟེར་ན་ཁང་པ་ཕྱོགས་བཞི་ལ་ཡ་ལྕགས་རི་བསྐོར་བསྡད་ཡོད་རོ། ལྕགས་རི་བསྐོར་བསྡད་ཡོད་དུས་ཙམ་པ་ནས་ཨ་ནི་དྲོད་དེ་འདི་ནང་ལོགས་དེ་གི་རླུང་བུ་འགྲོ་ཡ་མེད་དུས་མགྱོགས་པོ་སྐྱེ་གི་འདུག་ར། མི་གའི་རྒྱལ་སྒོའི་འགྲམ་དེ་ནི་ཏིས་ཅིག་གི་དྲག་གི་འདུག་མདུན་ལ་ཡིན་ན། མདུན་དེ་ལ་ཡ་ཨ་ནི་ཁོ་རླུང་བུ་ཡོང་བ་ཡིན་ན་རླུང་བུ་བརྒྱབ་བྱས་ཁོ་འགྲོ་གི་དུས་ཙམ་པ་དྲོད་དེ་བསྡད་ཀྱི་མི་འདུག་དྲོད་དེ་མ་བསྡད་ཙང་ཨ་ནི་རྩྭ་དེ་མགྱོགས་པོ་ཞེ་དྲག་སྐྱེ་གི་མི་འདུག་ཡིན་ནའི་དེ་ལ་མགྱོགས་པོ་སྐྱེ་གི་འདུག་ལགས་སོ། ད་རྩྭ་ཞིག་གཏུབ་པའི་འགོ་བཙུགས་ཀྱི་ཡིན། ད་རྣམ་པ་གཟིགས་དང་དེ། གཙང་མ་ཡག་པོ་ཆགས་ས། ད་དེང་གི་རྩྭ་ཅི་ད་ག་འདྲ་ཞིག་ན་ཚ་བ་སྐྱེ་ད་ཡ། ད་ད་ལྟ་གཙང་མ་ཡག་པོ་ཆགས་ས། ད་གཟིགས་འདི་ཟུར་དེ་ཞིང་ཁ་ཆུང་ཆུང་ཞིག་བཏབ་ཡོད་རེད་ད། ཨ་མས། བཙོང་ད་བཙོང་ལྗང་གུ། དེ་ནས་སྐྱེ་ཡོང་གི་ད་བཙོང་ལྗང་གུ་བྱས། ཨ་ནི་ཁྱི་ར་དེ་འདྲ་སྐྱེ་ཡོང་དེ་ཁྱི་ར་བཏབ་ད། དེ་ཁྱི་ར་གཉིས་གསུམ་ཞིག་ད། ད་ཁ་སང་ཁ་ཉིན་ཡང་གནམ་གཤིས་ཚ་པོ་བསྟན་ཡོང་དུས་ཙམ་པ། ཨ་ནི། རྩྭ་ཚང་མ་སྐམ་འགྲོ་གི་འདུག་མདང་དགོང་དགོང་དག་ཆུ་ཆུ་ཡོད་རེད། ཁྱི་ར་ཡག་པོ་འདིར་སྐྱེ་ཡོང་འདུག་དེའི་འོག་ནས་སྐྱེ་ཡོང་གི་འདུག་ད། སྟོན་གྱི་དེ་གཙང་མ་ཞིག་བཟོ་བ་འགྲོ་གི་འདུག་ད་སྟོན་གྱི་རྩྭ་འདིར། ཁ་སང་རྣམ་པ་ཚོ་གཟིགས་ས། ད་རྩྭ་འདི་ཅིག་གཏུབ་དགོས་བསམ་ས། ཨ་ནི། འདི་གཏུབ་དགོས་ཡ་མི་འདུག་ཁ་སང་གྲོང་པས་གཏུབ་འདུག་བྱས་ཙང་ད་རེས་གཏུབ་དགོས་ཡ་མི་འདུག་ཨ་ནི་རྩྭ་འདི་གཏུབ་ཡ་ཡིན། ཟས་སྲིད་ད་ལྟ། གཙང་མ་ཡག་པོ་ཆགས་ད། ཤིང་དེང་གི་བེད། དེ་རེད་ཤག་ཁ་ས་བདག་པོ་མེད་པ་བཟོས་ཤིག་ད་གཙང་མ་ཡག་པོ་ཆགས་སོང་། ད་འདི་ཞེ་དྲག་སྐྱིད་ཀྱི་མ་རེད། སྟབས་ཡག་ནས་མགྱོགས་པོ་སྐྱིད་ཀྱི་མ་རེད། ཞེ་དྲག་སྐྱིད་ཀྱི་མ་རེད། མགྱོགས་པོ་སྐྱིད་ཀྱི་མ་རེད། ག་ཅི་ཟེར་ན་ཕྱོགས་བཞི་ལ་ཡ་རྩིག་པ་ཡོད་མ་རེད། ཁོ་རླུང་འགྲོ་བསྡད་ཀྱི་ཙང་དྲོད་དེ་ས་ཆ་གཅིག་ལ་བསྡད་ཀྱི་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ། ད་གཙང་མ་ཡག་པོ་ཆགས་སོང་། འོ་ཡ་ལགས་སོ། ས་གཞི་ཚེ་གནམ་གཤིས་སེར་པོ་འདུག་འདུག་དེ་ལ་ཡིན་ནའི་ཚ་བ་གི་དྲོད་དེ་འདུག་བ་29་རེད་ཤག་དེ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ནས་རྔུལ་ནག་སེ་ད་ཡིན་ན། ད་དེ་ཅིག་ལས་གཟུགས་པོ་ཅིག་དྲོད་ལྷོད་ལྷོད་བྱས། ངས་སྐྱོན་བསྡད་ཀྱིན་ད་གཙང་མ་ཡག་པོ་ཆགས་སོང་། འོ་ལགས་སོ། ད་ད་ལྟ་རང་གཟུགས་པོ་བཀྲུས་ཚར་ཟིན་པ། ཡིན་ནའི་སྔོན་ན་ད་དུང་ཚིག་ཡིན་ཁ་ཅིག་ཟིན་དེང་གི་ཚ་བ་ཤུགས་ཆེན་པོ་འདུག་དེ་རེད། དེ་རིང་བརྙན་ཐུང་ད་ག་མཚམས་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་དགོས། ད་ནང་བཞིན་ལོ་གསར་པའི་ནང་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་དང་ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་ལམ་ཞུ་གི་ཡིན། ཨ་ནི་ང་ཚོ་ཡང་བསྐྱར་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་ཆེ།